ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལེགས་སྒྲོན། ད་ད་རེས་ཨོཾ་མ་ཎི་པདྨེ་ཧཱུྃ། ད་ད་རེས་གནས་ཚུལ་བློ་ཕམ་པོ། ད་ཨོཾ་མ་ཎི་པདྨེ་ཧཱུྃ་ནེ་པཱལ་གཞུང་ལ་ཡ་ད་དཀའ་ངལ་ཆེན་པོ། མི་མང་དཀའ་ངལ་ཆེན་པོ། ད་ཅིག་གི་ག་རེ་ཟེར་དགོས་རེད། ད་གནས་ཚུལ་དཔེ་ད་ཞེད་སྣང་ཚ་བོ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་བལ་ཡུལ་ཡག་པོ་ཆགས་པ་ཤོག་སྨོན་ལམ་རྒྱག་ཡ་རེད། ད་གང་ཡིན་ཟེར་ན་ད་གནས་ཚུལ་ཧ་ལས་པའི་ཞེད་སྣང་ཚ་བོ་ཆགས་འདུག་བ། ད་དེ་ང་ཚོ་བརྙན་ཐུང་ནང་མཐོང་ཡ་འདུག་བ། ད་ང་རང་ད་ལྟ་སྐད་ཆ་ག་རེ་བཤད་ཀྱི་ཡོད་བ་དེ་ཚང་མ་བརྙན་ཐུང་ལ་བལྟས་ནས་ཡང་དེ་བསམ་ཚུལ་ཞིག་ང་རང་བཤད་དགོས་བསམ་ཟེར་བ། བལ་ཡུལ་གྱི་སྐོར་ལ། དེ་ཡིན་ཙམ་པ་ནས་ཨ་ནི་བལ་ཡུལ་ལ་ཡ་ད་ཨོཾ་མ་ཎི་པདྨེ་ཧཱུྃ། ད་མི་མང་ཟེར་དེ་ཅིག་ལངས་སོང་ན་ཧ་ལས་པའི་ཞེད་སྣང་ཚ་བོ་འདུག་བ། འོ་ད་འཛམ་བུ་གླིང་ད་སོ་སོ་གཞུང་འདྲ་བོ་ཅིག་ད་བདག་པོ་དེ་མི་མང་ཡིན་དུས་མི་མང་ཅིག་ལངས་ན་གཞུང་ཁོ་ར་གལ་ཆེ་མཐོང་མི་འདུག་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་ད་ལྟ་གནས་ཚུལ་མཐོང་ཡ་ལ་ཡ་ཁོང་ཚོ་གཞུང་གི་ད་གྲོས་ཚོགས་དང་ཚང་མ་མེ་བརྒྱབ། ད་ཅིག་གི་ད་ཅིག་གི་ཁོ་རང་ཚོ་གི་ད་ཕ་གི་མི་ནིས་ཊར་མང་པོ་ཅིག་ལ་ཨ་ནི་བད་ཁང་པ་པུ་ར་མེ་བརྒྱབ། ད་ནི་ད་པ་རའིམ་མི་ནིས་ཊར་བྲོས་དགོས་ཁེལ། ད་དེ་ནས་ཅིག་ག་ལ་བར་ད། ད་བལ་ཡུལ་མི་མང་གི་ཧ་ལས་པའི་གི་དེ་ནས་ད་གནས་ཚུལ་ཞེད་སྣང་ཚ་བོ་ཞེ་པོ་ཅིག་ལ་འགྱུར་འགྲོ་གི་འདུག་ད་ད་ལྟ་དུ་བལྟས་བསྡད་དུས་ཙམ་པ་ནས་བལ་ཡུལ་གྱི་ཨ་ནི་ཅིག་གི་ད་ཁ་སང་དང་པོ་དུ་བ་ལ་ཅིག་གི་བལ་ཡུལ་དམག་མི་དང་པུ་ལིས་དང་སྲུང་སྐྱོབ་ཤུགས་ཆེ་སྟེ། ད་དེ་ཚོ་སྲུང་སྐྱོབ་བྱེད་དུས་དེ་དུས་ཙམ་པ་ནས་པུ་ལིས་དེ་ཚོ་གི་དེ་ནས་མི་དེ་ཚོ་ལ་རྡུང་རྒྱུ་དང་ད་དེ་ཚོ་མཐོང་འོང་དུས་ཙམ་པ་དེ་མི་མང་གི་ད་ཁོང་ཁྲོ་ཟ་གི་རེད་བ། ཁོང་ཁྲོ་ཟ་འོང་དུས་ད་སྔོན་མ་ནས་མ་རྩ་ནས་སྤྱིར་བཏང་གི་ད་བལ་ཡུལ་པུ་ལིས་དེ་ཚོ་ལ་དབང་ཆེན་པོ་ཡོད། ཁོ་རང་ཚོ་གིས་ད་ཅིག་གི་སྔོན་མ་ནས་ཅིག་གི་ག་ལ་བ་རེད། མི་མང་ལ་ཡ་ནི་སྐྱོ་བོ་མཉམ་སྐྱོ་བོ་དེ་ཚོ་ལ་ཡ་གདུག་རྩུབ་བཏང་ཡ་ད་ཅ་ལག་འཕྲོག་ཡ་ད་པེ་ཤ་བཅོམ་ཡ་ད་ད་དེ་འདྲའི་སྔོན་མ་ནས་ལས་ཀ་མང་པོ་དེ་འདྲའི་བྱས་ཡོད་རེད་བ། པུ་ལིས་དེ་ཚོ་གིས། ད་དེ་ཚོ་གིས་ཨ་ནི་ཅིག་གི་གཏིང་ནས་འདྲ་བོ་ཅིག་ཡིན་གྱི་རེད་བ། ད་མི་མང་དེ་ཚོ་གིས་ད་ལྟ་པུ་ལིས་དེ་ཚོ་ལ་ག་འདྲའི་རྡུང་གི་འདུག་ད་པུ་ལིས་དེ་ཚོ་རྡུང་བ་ཚད་ཀྱི་མི་འདུག་ནཱ་ལེནྡྲ་བཏང་གི་འདུག་གཡུག་གི་འདུག་ད་དེ་ཚོ་སྟོབས་ཤུགས་ཀྱི་འདུག་ཞེད་སྣང་ཚ་བོ་ཞེ་པོ་དེ་འདྲ་བྱེད་ཀྱི་འདུག་རེད་བ། ད་སྙིང་རྗེ་པུ་ལིས་དེ་ཚོ་སྔོན་མ་ཁོ་རང་ཚོ་གི་བྱེད་སྟངས་སྡུག་ཅག་དེ་ཚོ་ལ་བལྟས་ནས་ད་ཁོང་ཚོ་གི་ཅེ་པེ་ད་ཅིག་ཁོང་ཁྲོ་ཤུགས་ཆེན་པོ་ཡོད་དུས་དེ་ཚོ་གི་དཔེ་ཞེད་སྣང་ཚ་བོ་དེ་འདྲ་བྱེད་ཀྱི་འདུག་ད་ད་སྙིང་རྗེ་ཁ་ཤས་པུ་ལིས་ཁ་ཤས་ཡག་པོ་ཡོང་མཁན་དེ་ཚོ་སྙིང་རྗེ་ད་ཡང་ཅིག་ཁོ་རང་ཚོ་མི་མང་དེ་ཚོ་གི་ཕར་སྦས་དགོས་ན་སྲུང་སྐྱོབ་བྱེད་དགོས་ན་བྱེད་ཀྱི་འདུག་བ། ཨ་ནི་ཅིག་གི་ད་མི་ནིས་ཊར་དེ་ཚོ་ད་ག་འདྲའི་སྡུག་ཅག་རྡུང་གི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ལམ་ཁ་དཀྱིལ་འཁོར་གདོང་རྒྱག་སྐོར་ཞུ་གི་འདུག་བ། ད་དེ་ཚོ་མི་ནིས་ཊར་རེད་ཟེར་གྱི་འདུག་བ། ད་འདི་ག་རེ་བྱས་ནས་རེད་འདུག་ཟེར་ན་མི་མང་གི་ཁོང་ཁྲོ་གཙོ་བོ་དེ་དེ་རེད་འདུག་བ། ད་ཅིག་གི་ད་དང་པོ་དེ་ལ་གཞུང་གི་ཀ་རབ་ཤན་རེད་བ། ད་ཅིག་གི་གཞུང་ནང་ལས་བྱེད་དེ་ཚོ་གི་གཞུང་ལས་ཀ་བྱེད་པའི་སྐབས་དུ་ལས་ཀ་ཡག་པོ་མ་བྱེད། ཨ་ནི་གཞུང་གི་པེ་ཤག་དེ་ཚོ་ཞེ་པོ་ཟ། ཨ་ནི་སོ་སོ་གི་དབང་ཆ་བེད་སྤྱོད་བཏང་ནས་མི་མང་ལ་གདུག་རྩུབ་བཏང་ཡ་དང་གོ་གནས་དེ་འཁྱེར་ནས་ཨ་ནི་མི་མང་ལ་དབྱེ་འབྱེད་བྱེད་ཡ་དང་ད་སོ་སོ་སྤུན་ཀྱག་དང་དེ་ཚོ་ལ་ཆོག་ཤེས་བྱས་ནས་ལས་ཀ་ཡག་པོ་སྤྲད་ད་དེ་ཚོ་ཚང་མ་གི་དཀའ་ངལ་མང་པོ་ཅིག་ལ་བལྟས་ནས་ད་མི་མང་ད་རེས་མི་མང་ཚང་མ་ལངས་འོང་བྱས། ད་འདི་གི་གཏིང་ནས་དེ་ཚོ་དེ་ནས་བད་མི་ནིས་ཊར་ད་དེ་ཚོ་ལ་ད་སྙིང་རྗེ་ཅིག་ད་མི་འདུག་བ། བལ་ཡུལ་མི་དེ་ཚོ་ཨ་མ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 ་དེ་འདྲའི་ཞེད་སྣང་ཚ་བོ་དེ་འདྲ་རྡུང་གི་འདུག་ད་ཁོ་རང་ཚོ་སྔོན་མ་གི་སེམས་པ་ལ་ཁོང་ཁྲོ་དེ་ཡོད་ཀྱི་རེད་བ། ཡ་ཨོཾ་མ་ཎི་པདྨེ་ཧཱུྃ། ད་མི་སྙིང་རྗེ་ད་ཡོད་རེད་བ། བལ་ཡུལ་མི་ལ་སྙིང་རྗེ་ཡོད་ད་སྙིང་རྗེ་མེད་པ་ད་མ་རེད། དེ་ལས་ཡིན་ནའི་ད་ཁོང་ཚོའི་བྱེད་སྟངས་དེ་ཚོ་སྡུག་ཅག་དེ་ལ་བལྟས་ནས་ནི་ཁོང་ཁྲོ་ཟ་ནས་ད་བྱེད་ཀྱི་ཡོད་ཀྱི་རེད་བ། ཞེད་སྣང་ཚ་བོ་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་འདྲའི་ལྟ་འོང་དུས་ཙམ་པ་སེམས་པ་ལ་ཡ་ཅིག་བྱེད་འོང་འདུག་རེད་བ། ཨོཾ་མ་ཎི་པདྨེ། ད་དེ་དམག་མི་ད་དམག་མི་དེ་ཚོ་ད་ལྟ་ཏོག་ཙམ་ཅིག་ད་ཉེན་ཁ་ཏོག་ཙམ་ཉུང་ང་ཡོད་ས་རེད། གང་ཡིན་ཟེར་ན་དམག་མི་དེ་ཚོ་ཁོ་རང་ཚོ་དམག་མི་པོ་རོ་ཁོ་རང་ཚོ་དམག་སྒར་ནང་རུག་རུག་བྱས་ནས་བསྡད་ཅེས་བྱེད་ཡོང་དུས་ཙམ་པ་ནི་མི་མང་ད་ལྟ་ཞེ་དྲག་གལ་ཆེ་ཡོད་ས་མ་རེད་མ་གཏོགས་གཞན་པུ་ལིས་དེ་ཚོ་སོ་སོ་ནང་ལ་འགྲོ་གི་ཡོད་ས་རེད་བ། ཅིག་ལས་ཀ་ཚར་ནས་སོ་སོ་ནང་ལ་འགྲོ་ཡ་དེ་འདྲ་ཡིན་ས་རེད་བ། ཅིག་གི་པུ་ལིས་ཁོ་རང་ཚོ་ཡང་རུག་རུག་བསྡད་ས་དེ་འདྲ་ཅིག་ཡོད་ས་མ་རེད་བ། དེ་ནས་དེ་ཚོ་ད་པུ་ལིས་དེ་ཚོ་ད་ཁོ་པུ་ལིས་ཐ་ན་ལ་བཙུགས་ནས་པར་གཏོང་ནས་བེད་སྐོར་པུ་ལིས་པོ་ར་ཁྱེར་ནས་འགྲོ་ཆོག་ཆོག་བྱེད་ཡས་འདུག་བ། ད་སྙིང་རྗེ་པུ་ལིས་དེ་ཚོ་པོ་ར་སྒྲིག་ཆས་ཁོ་ར་ཕུད་ནས་བེད་སྐོར་ད་མཉམ་དུ་རུག་རུག་སྐོར་དེད་ནས་དེ་ནས་བེད་ཞེད་སྣང་ཚ་བོ་དེ་འདྲ་བྱེད་ཀྱི་འདུག་ད་དེ་ཡིན་དུས་ཙམ་པ་ད་པུ་ལིས་ཟེར་ས་མི་འདུག་འོ་ཡ། ད་དཔོན་པོ་ཟེར་ས་མི་ད་གོ་གནས་ལས་བྱེད་ཚང་མ་ལོ་ལ་ཡ་ད་བརྡབ་གསིག་ཐེབས་ཀྱི་ཡོད་རེད། ད་གཞུང་ལས་བྱེད་ཚང་མ་ཡིབ་བསྡད་ཀྱི་ཡོད་རེད། ད་ཁོང་ཚོའི་པེ་ཤག་ཟ་མཁན་མང་པོ་ཡོད་རེད་བ། ད་ཁོང་ཚོ་ལ་པའི་གཏིང་ནས་ཅིག་མི་ཁོང་ཁྲོ་ཟ་ཟ་ན་མི་མང་པོ་དགོས་ཡ་མི་འདུག་ད། ད་མི་སོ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 ་རྡོག་ཐག་མི་གཅིག་གིས་སོ་སོ་གཅིག་ལ་མི་གཅིག་ལ་གཏིང་ནས་ཡོད་ན་འོ་ད་དེ་མི་དེ་ད་དེ་གྱོང་པོ་རེད་སྡུག་པོ་རེད་ལབ་ན་མི་མང་རྒྱུག་འགྲོ་གི་འདུག་བ། མི་མང་གས་དགོས་ཤིག་ལྟ་གི་མི་འདུག་བ། ཙ་གཅིག་ཙ་ཡིན་ཤག་ཤག་བྱས་ནས་མཉམ་སྤྱོད་གཏོང་མཁན་དང་བཅོམ་མཁན་དེ་འདྲ་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ནས་ད་ལས་བྱེད་ཚང་མ་ཞེད་སྣང་ཡོད་རེད། འདི་ནང་བཞིན་པའི་ད་འོ་ཅིག་གི་གཞུང་གི་ད་ཅིག་ཁོ་རང་ཚོ་ད་ད་ལྟ་གཞུང་སྒོ་བརྒྱབ་ཚར་དུས་ཙམ་པ་ད་ཁོང་ཚོ་ལས་ཀ་བྱེད་མཁན་ལས་བྱེད་ཚང་མ་ལས་ཀ་བྱེད་ཀྱི་མ་རེད་བ། དེ་ནས་གླ་ཆ་སུས་སྤྲད་མཁན་གླ་ཆ་སྤྲད་མཁན་ཡོད་མ་རེད་བ། ད་ཚང་མ་འགག་འགྲོ་གི་རེད་བ་ཚང་མ། ད་དེ་འདྲའི་འགག་ཚར་སོང་ན་ཨ་ནི་གཞུང་ད་ད་ལྟ་གནམ་གྲུ་ཐང་ག་པུ་ར་བཀག་ཚར་འདུག་བ། ད་གནམ་གྲུ་ཐང་ག་ལ་མི་ཡར་མར་འགྲོ་ལམ་འགྲོ་ཡོད་མ་རེད། ད་མོ་ཊ་ཡར་མར་འགྲོ་ས་དེ་ཚོ་བ་འགག་འགྲོ་གི་རེད་བ། དེ་འདྲའི་བྱེད་དུས་ཙམ་པ་ད་གཞུང་ག་འདྲས་ཅིག་ད་སུས་ད་འགན་འཁྱེར་ཐུབ་རེད། ད་ཞེད་སྣང་ཚ་ཤོས་འདི་རེད་བ། ད་སྲིད་ཇུས་ཤེས་ད་ལགས་ཏེ་མཐའ་མ་ད་དམག་མི་ཅིག་གཞུང་ཅིག་གིས་ད་ཁོ་ཚོ་དམག་མི་གི་འགན་འཁྱེར་ནས་ཅིག་བྱེད་ཐུབ་ན་བྱེད་ཐུབ་རེད་མ་གཞན་སུ་ཅིག་བྱེད་ཐུབ་པའི་སྐོར་ལ་མི་འདུག་བ། ནུས་པ་མི་འདུག་བ། ད་ག་ཟེར་ན་ད་ཚང་མ་ད་མེད་པ་བཟོས་ཚར་སོང་བ། ཁོ་ཚོ་ལ་ ད་པ་རའིམ་མི་ནི་སི་ཊར་ཅིག་ད་བྲོས་ཚར་སོང་། ཨོཾ་མ་ཎི་པདྨེ་ཧཱུྃ། ད་མི་ནི་སི་ཊར་དེ་ཚོ་ནི་ཁོང་ཚོ་ཡོད་པ་དེ་ཚོ་རྡུང་གི་འདུག་བ། ག་འདྲ་སྡུག་ཅག་རྡུང་གི་འདུག་ཁོང་ཚོ་གི་བརྙན་ཐུང་ཚོ་བསྟན་གི་འདུག་བ། ཉི་མ་ཁོ་རང་ཚོ་སྐྱིད་པོ་བཏང་རྒྱུ་དེ་ཚོ་སོ་སོའི་སྤུ་གུ་ཚོ་ཕྱི་རྒྱལ་བཏང་རྒྱུ་དང་དེ་ནས་ཅིག་གི་རྒྱན་ཆ་དང་དེ་ཚོ་གོང་ཆེན་པོ་དེ་འདྲ་ཉོ་རྒྱུ་དེ་ཚོ་གོན་རྒྱུ་དང་དེ་ཚོ་མཐོང་། ད་ཕྲག་དོག་ཞེ་སྡང་ད་དེ་ཚོ་ཚང་མ་དེ་འདྲས་མཐོང་ནས་ད་མི་གི་ད་ཁོང་ཁྲོ་དེ་ད་ཡོད་རེད་བ། ད་དེ་ག་ཅིག་བྱས་སོ་སོའི་བའི་ཉི་མ་ད་ཅིག་ད་ལྟ་སྡུག་བསྔལ་དེ་ཚོ་སྤུ་ར་ད་ཉམ་ཆུང་དེ་ཚོ་རེད་བ། ཅིག་ད་ལམ་ཁ་གི་ལ་ད་ལས་ཀ་ཤེས་ར་མེད་དཀའ་ལས་ཡོད་མཁན་སློབ་སྦྱོང་མེད་མཁན་དེ་ཚོ་རེད་བ། ད་ནི་སྡུག་གི་འདུག་བ། ད་དེ་ཚོ་དཔེ་ཞེད་སྣང་ཚ་པོ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཕ་ཡུལ་ག་འདྲས་ར་ཆགས་ཀྱི་ཡོད་རེད། ད་ངའི་སྐད་ཆ་གཙོ་བོ་སྐད་ཆ་བཤད་དེ་ག་རེ་ཟེར་ན། ད་ཉེན་ཁ་དེ་འདྲས་ཅིག་སླེབས་དུས་ཙམ་པ་མ་འོངས་པ་ག་རེ་ཆགས་ཀྱི་རེད་ལབ་ཡ་ཅིག་རེད། ད་ལྟ་གཞུང་ཁོ་རང་ཚོ་མི་མང་གིས་ཁོ་རང་ཚོ་གཞུང་མི་གཏོར་ཐུབ་ཀྱི་ཡོད་རེད་ད། ཞེད་སྣང་ཚ་པོ་དེ་འདྲ་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ཙམ་པ་ང་ཚོ་ཡིན་ན་ད་ང་ཚོ་བོད་པ་ཚོ་ང་སྐད་ཆ་ང་སེམས་འཚབ་ཆེ་ཤོས་དེ་ང་རང་བོད་པ་ཚོ་ལ་ཞུ་འདོད་བྱུང་སོང་། བོད་པ་ཚོ་ལ་སེམས་འཚབ་ཆེ་ཤོས་གང་ཡིན་ཟེར་ན་བོད་པ་མི་ཚོ་ད་ལྟ་ང་ཚོ་རྒྱ་གར་དུ་བ་ལ་བསྡད་མཁན་དེ་ཚོ་ཡིན་ན་པས་མ་འོངས་པ་གཞིས་ཆགས་དེ་ཚོ་ཡིན་ན་པས་ག་རེ་ག་རེ་ཡོང་སྲིད་རེད། སུ་གཅིག་ཤེས་ཐུབ་ཀྱི་མ་རེད་ད། ད་ལྟ་མི་མང་དེ་ཚོ་སུ་རེད་ཟེར་ན་བལ་ཡུལ་མི་མང་དེ་ཚོ་རེད་བ། དེ་གི་ཚང་མ་ནས་ང་རང་ཚོ་བོད་པ་ཚོ་ལ་ཡ་གཅིག་གི་ད་སོ་སོ་ཁང་པ་རྫིག་པོ་མོ་ཊ་རྫིག་པོ་འདི་འདྲ་ཞེ་པོ་ཁྲ་ཁྲ་པ་རེ་ཅིག་མ་བྱེད་རོགས་ཅེས་ཞུ་ཡས་ད། ད་འདི་ཉེན་ཁ་ཆེན་པོ་ཞུ་བར་ད་འདི་གི་མིག་ལ་ཟུག་ས་ཞུ་ཅིག་ཡོད་རེད། བོད་པ་ད་རྒྱ་གར་ཅིག་རྒྱ་གར་ད་གྲོང་གསེབ་ད་རྒྱ་གར་མི་གཞུང་ད་མི་མང་ད་ཡོད་རེད་བ། ཁྱིམ་མཚེས་རྒྱ་གར་དེ་ཚོ་ཚང་མ་གི་མིག་མཐོང་ཕྱོགས་ལ་ང་ཚོ་བོད་པ་ཚོ་ག་འདྲས་བཟོ་གི་འདུག་ཁང་པ་དེ་ཚོ་དངོས་གནས་གཟབ་གཟབ་མ་བྱས་ན་ཉེན་ཁ་ཆེན་པོ་རེད་ད། ང་ནི་སེམས་འཚབ་འདིའི་ཐོག་ནས་ཞུ་གི་ཡོད། བལ་ཡུལ་ན་ཡོད་མཁན་ཚོ་བོད་པ་ཚོ་ཡིན་ན་པས་ད། ད་རེས་ནེ་པ་ལི་གཞུང་དང་ནེ་པ་ལི་ཐུག་རེད། མ་འོངས་པ་ག་འདྲས་བྱས་ན་ཡོང་སྲིད་ཧ་སུ་གཅིག་ཤེས་ཐུབ་ཀྱི་མ་རེད་ད། ང་ཚོ་བོད་པ་ཚོ་ག་རེ་བྱེད་དགོས་ན་ད་དེ་བྱས་ནས་བལ་ཡུལ་ཡོད་མཁན་ཚོ་ཁང་པ་དང་དེ་འདྲས་ཡོད་ན་གང་མགྱོགས་མགྱོགས་ཕར་ཅིག་ད་ཅིག་དང་པོ་ནས་ད་གྲ་སྒྲིག་འདུག་ས་བྱེད་སའི་གྲ་སྒྲིག་བྱེད། དེ་ཚོ་ཕར་ཁ་བཙོང་ཡོད་ན་བཙོང་ན་ཡག་པོ་བཙོང་བྱས་ཕར་གཞིས་ཆགས་མ་རྒྱ་གར་ལ་གཞིས་ཆགས་ད་ལྟ་གཞིས་ཆགས་ཁག་གཞིས་ཆགས་ནང་དེ་དུས་གཞིས་ཆགས་ནང་ཕར་འཛུལ་སོང་ན་ངེད་ཀྱི་བརྟན་པོ་དང་ཡག་པོ་ཡོང་གི་རེད་བསམ་གྱི་འདུག་མ་འོངས་པ་ད་ད་ལྟ་གཞུང་ཁོང་ཚོ་ག་འདྲས་འགྲོ་གི་ཡོད་མེད་ངས་ཤེས་ཀྱི་མེད། དེ་ལས་མ་འོངས་པ་མི་མང་དེ་ཚོ་གིས་ག་རེ་ཡིན་ནའི་ཡོང་སྲིད་པ་རེད། ག་རེ་ཡིན་ནའི་ཆགས་སྲིད་པ་རེད། ད་ཆགས་སྡང་ཞེ་སྡང་འགྲན་སེམས་དེ་འདྲས་སྐྱེས་ནས་ང་ཚོ་བོད་པ་མི་ལ་ཡང་སྡུག་ཅག་དེ་འདྲས་བྱེད་མི་སྲིད་པ་གང་ཡང་མ་རེད། དེ་ཡིན་ཙང་ང་སེམས་འཚབ་ཐོག་ནས་ཞུས་ཡིན་རེད་བ། དེ་ཡང་ཁྱེད་རང་པ་ལ་ཡ་གཅིག་གི་ག་རེ་དེ་རྣམ་རྟོག་གིས་ཞུ་གི་མེད། ད་ངས་དྲང་པོ་བཤད་ད་འདི་ག་ཟེར་ན་ཉེན་ཁ་འདི་བརྒྱ་ཆ་100་ནས་100་ཉེན་ཁ་ཆེན་པོ་རེད། ད་རེད་དེ། ད་ལྟ་འདི་དགྲ་བོ་འཛམ་བུ་གླིང་ན་བྱེད་མྱོང་ཡོད་ཀྱི་མ་རེད་ད། གཞུང་སྐོར་པུ་ར་པེ་ད་སྐོར་ར་ད་ག་རེ་སྐོར་ར་དཔོན་པོ་དང་པུ་ར་མེད་པ་བཟོས་ད། གྲོས་ཚོགས་སྐོར་པུ་ར་མེ་བརྒྱབ་པས་ད། ད་ཁང་པ་པུ་ར་དེ་འདྲས་བྱས་འདུག་ཧ་ལམ་ད་ལྟ་བར་དེ་འདྲས་བྱས་ཡོད་ཀྱི་རེད་བསམ་གྱི་མི་འདུག་སྔོན་མ་གཅིག་གི་ག་རེ་དེ་ད་ལྟ་ག་དཱ་ཧྥི་དང་དེ་ཚོ་བྱེད་རྒྱུ་དེ་མི་གཅིག་རེད་བ། མི་གཅིག་ཁོ་གཞུང་མི་གཅིག་གི་སེམས་མི་གཅིག་དེ་ཚོར་གཏོང་ཐུབ་ད། ད་ད་ལྟ་ད་གཞུང་རོ་ཀོང་རེས་ར་དམངས་གཙོ་རོ། ད་དམངས་གཙོ་ནང་ལ་དེ་ནི་ད་འདྲས་ཀྱི་ད་དཔོན་པོ་དང་མི་ནིས་ཊར་ད་ཚང་མར་སྡུག་པོ་བཏང་སོང་བ། ད་དེ་འདྲའི་འདྲ་བོ་དེ་འདྲས་ད། དེ་ཏན་ཏན་ད་འཛམ་བུ་གླིང་ན་ད་དེང་སང་མི་གི་སྟོབས་ཟེར་འདི་ར་མི་མང་ལ་སྟོབས་ག་ཚོད་ཡོད་ཟེར་སྟོབས་ཆེན་པོ། འོ་ད་མི་མང་སྟོབས་དེ་ད་རེས་བཏོན་ཡོད་ད་འཛམ་བུ་གླིང་ན་བལ་ཡུལ་གྱི་རེད་བ། དེ་ཙམ་པ་ནས་ད་ད་ལྟ་ད་སྤྱི་བཏང་ཁོ་རང་མི་ནིས་ཊར་ད་ལྟ་པ་རའིམ་མི་ནིས་ཊར་ཡིན་ན་དེ་ཀི་མི་དེ་རྒྱ་གར་དེ་རྒྱལ་པོ་དེ་ཁོ་རང་ཡིན་ན་མི་དཔེ་མང་པོ་ཡོད་ས་རེད་བ། ད་ལྟ་ནེ་པ་ལི་གི་ཅིག་གི་ས་ཆ་གཅིག་ད་རྒྱ་མི་ལ་ཕ་ག་རེ་ཟེར་དགོས་རེད། རྒྱ་མི་གི་ས་ཟ་དེ་འདྲས་བྱས་ན་དཔེ་ད་ལྟ་ཁོས་ཁ་གྲག་ཐུབ་ཡོད་མ་རེད་ཟེར་དེ་བཤད་ཀྱི་འདུག་བ། ད་ལྟ་རྒྱ་གར་གཅིག་གི་གསར་འགྱུར་བཤད་མཁན་ཅིག་བཤད་ཀྱི་འདུག་བ། མི་ཌི་ཡ་ཅིག་འོ་དེ་ཚོ་བྱེད་དུས་ད་ཁོ་བལ་ཡུལ་དེ་རྒྱ་མི་ནི་རྒྱ་མི་རང་རེད། མི་སྡུག་ཅག་རེད། ཁོ་དཔོན་པོ་ཚང་མར་པེ་ཤག་རྐྱང་རྐྱང་སྤྲད་སྤྲད་གཉིས་ཀྱི་པེ་ཤག་སྤྲད་ན་ཁོ་ཚོ་པེ་ཤག་ཟ་ཟ་གཉིས་ཀྱི་ད་གཞུང་སྐོར་ལ་གཞུང་བཙོང་བཞག་འགྲོ་སྐོར་ལ་ད་མི་མང་འདི་འདོད་པ་ཡོད་མ་རེད་ད། དེ་ཙམ་པ་ད་མི་མང་ད་རེས་ད་ལས་ཀ་དྲང་པོ་མ་བྱེད། ལས་ཀ་ཡག་པོ་མ་བྱེད། སྡུག་ཅག་རྐྱང་རྐྱང་བྱས་སོང་ན་འབྲས་བུ་ད་ག་འདྲ་སླེབས་འདུག་ལས་རྒྱུ་འབྲས་ཟེར་དེ་མི་ཁོ་རང་ལ་མཐོང་བ་སླེབས་སོང་ད་རེད་དེ། ད་དེ་པོ་ར་ལས་རྒྱུ་འབྲས་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། དེ་བྱས་ནས་ད་ལས་ཀ་བྱེད་མཁན་ལས་བྱེད་དེ་ཚོ་ལས་ཀ་ཡག་པོ་མ་བྱས་ན་ཞེད་སྣང་ཚ་པོ་འདུག་བ། ལས་རྒྱུ་འབྲས་ཟེར་མཁན་དེ་འཁོར་འོང་དུས་ཙམ་པ་ཞེད་སྣང་ཚ་པོ་རེད། ད་བྱེད་ས་མི་འདུག་བ། ད་ལྟ་མི་ནིས་ཊར་དེ་འདྲས་དཀོན་མཆོག་གསུམ་ས་ར་ལང་ཀ་དེ་ཁོ་བཙུགས་པ་དེ་འདྲ་མ་སྐྱུག་འོང་གི་འདུག་བ། ཆོམ་ད་མ་གི་ན་ལི་དང་ལྟོ་དེ་འདྲ་གི་རང་དབང་མེད་འོ་དོར་མ་ཆོམ་རང་བྱོས་དེ་མེད་ན་སླེབས་ཡོང་གང་ན་མ། གཡང་ཁ་དེ་འདྲའི་མཐོ་བོ་མ་ཆོམ་མ་ད་འོ་རྒྱལ་པོ་རེད་དོ། དེ་གར་རྒྱག་པ་ཞིག་ད་དེ་དཀོན་མཆོག་གསུམ་ག་འདྲའི་སྡུག་པ་གཏོང་གི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ད་སེ་ཐག་ཆོད་སེ་སར་ད་ཁོང་ཚོ་མི་མང་གི་ད་སེ་ཐག་ཆོད་སེ་རང་སེ་རང་གི་ཅིག་གི་སླེབས་དེ་ཤ་ཁོང་ཚོ་ཁོང་ཁྲོ་དེ་འདྲས། ད་ད་ལོའི་ཁ་ཤས་ཁ་ཤས་སྙིང་རྗེ་ད་ཅིག་ཁོ་རང་ལས་བསོད་ནམས་ཏོག་ཙམ་ཡོད་མཁན་དེ་ཚོ་ནི་དཀོན་མཆོག་ད་ཁོ་རང་རྒྱུན་ལྡན་ཁོ་རང་པུ་ལི་སི་ཡིན་ན་ག་རེ་ཡིན་ན་སུ་ལས་བྱེད་ཡིན་ན་ལས་ཀ་བྱེད་མཁན་ཡག་པོ་ཅིག་ཡིན་ཡག་པོ་ཅིག་དང་འོ་ཟེར་ཡག་པོ་བྱེད་མཁན་ཅིག་ཡིན་ན་ཨ་ནི་མི་དེ་ཚོ་ནི་སྲུང་སྐྱོབ་བྱེད་ཀྱི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ད་ཅིག་མི་གཅིག་ཕོ་གསར་གཉིས་འདུག་རེད་བ། དེ་ཁོ་དཔོན་པོ་གཅིག་རེད་ཤག་དེ་པུ་ལིས་དཔོན་པོ་ཡིན་ན་གཅིག་ཡིན་ས་རེད། ཁང་པ་ཞིག་གང་ཐོག་ཁ་ཅིག་ནང་ལ་ཡ་རྡོ་སྐོར་ཞུ་བ་ཡོང་གི་འདུག་གཅིག་གིས་ད་ཐོག་སྐོར་ཞུ་བ་ཡོང་གི་འདུག་རེད་བ། ཡིན་ནའི་ད་ཁོ་རང་ཚོ་མི་མང་དེ་ཚོ་བཀག་ནས་གང་ལྟར་ཁོ་ལ་ཞུ་ཐུབ་མ་སོང་། ཁོང་ཚོ་མི་གཞན་ད་དུང་མགོ་ལ་ཐོག་ཞུ་ན་ཤེས་ཀྱི་རེད་བ། དེ་འདྲའི་ཞུ་ཡས་ད་དཔེ་སྙིང་རྗེ་མི་འདུག་ཞུ་ཡས་རང་ཆགས་ཤིང་རང་རེད་འདུག་མ་གཏོགས་ཅིག་དེ་མི་འདུག་ད། དེ་འདི་ཚོ་སྙིང་རྗེ་ད་ཁོང་ཚོ་གང་ལྟར་ཁོ་རང་མི་གཅིག་གི་ལས་བསོད་ནམས་དེ་བསགས་ཡོད་ཀྱི་རེད་བ། དེ་གི་ཁོ་ ད་སྐྱབས་སུ་ཁོང་ཚོ་མི་མང་ཚོ་གིས་དེ་འདྲས་བྱས་སོང་། དེ་དང་བཞིན་ཁ་ཤས་པུ་ལིས་དེ་ཚོ་བྲོས་ཀྱི་འདུག་སྙིང་རྗེ། བྲོས་འགྲོ་དུས་ཙམ་པ་ནས་སྙིང་རྗེ་གཅིག་གིས་ཡང་བཟའ་ཚང་སྐྱེ་དམན་དེ་འདྲས་དང་སྤུ་གུ་དེ་ཚོ་དེ་འདྲས་འདུག་ཤེལ་ཊར་ཚོང་ཁང་ཆེ་པུ་ལིས་སྙིང་རྗེ། ད་ཨོ་ནམ་རྒྱུན་རྒྱུན་ལྡན་ཨོ་པུ་ལིས་ཡག་པོ་རེ་ཡོད་ཀྱི་རེད་བ། ད་མི་མང་དེ་ཚོ་དེད་ཀྱི་འདུག་བ། ཁོ་གཉིས་གཉིས་པུ་ལིས་རྒྱག་པ་རོགས་ཞིག་འདུག་དེ་གཉིས་ཆ་ལྕགས་དྲ་ལྕགས་སྒོ་ཅིག་ནང་ལ་ཡར་བླུགས་སོང་། ལམ་སང་ཁོ་གཉིས་ནང་ལོགས་བཅུག་སོང་རེད་བ། སྒོ་བརྒྱབ་སོང་། ད་དེ་ཚོ་སྲུང་སྐྱོབ་བྱས་རེད་བ་སྙིང་རྗེ། ད་དེ་ཚོ་ད་མི་ཨོ་སོན་ན་ཁོ་ལས་བསོད་ནམས་ཀྱི་ཡང་ཁོ་རང་གི་ཚེ་ཐར་ཡས་ཀྱི་ཅིག་ཁོ་རང་ནུས་པ་ཞིག་སླེབས་ཀྱི་འདུག་བ། དེ་མ་གཏོགས་ད་གཞན་དག་ད་པུ་ལིས་དང་དཀོན་མཆོག་ཁ་ཤས་ད་པུ་ལིས་15་20་ཅིག་ད་གསར་དུ་ཆུ་ནང་བཏང་སོང་། ནཱ་ལི་ཆུ་ཆེན་པོ་ཞིག་འདུག་དེ་ནང་བཏང་། ཨ་ནི་སྒང་ནས་ད་ཚ་ག་བ་ག་ས་རྡོ་གཞུ་གི་འདུག་ཨོཾ་མ་ཎི་པདྨེ་རྡོ་ཆེན་པོ་དེ་འདྲ་ད་དེ་བས་ད་མགོ་ལ་ཁེལ་སོང་ན་ཤི་ཡས་དེ་འདྲ། ད་དེ་འདྲ་གཞུ་གི་འདུག་ཡང་མི་བཟང་པོ་ཁ་ཤས་ཀྱིས་ད་མ་གཞུ་དེ་འདྲ་མ་གཞུ་དེ་འདྲ་ལབ་ཀྱི་འདུག་རེད་བ། ད་དེ་ཚོ་ཚང་མ་དངོས་གནས་ང་རང་ཚོ་ད་ཅིག་གི་བལ་ཡུལ་ནང་ལོགས་ལ་ཡ་ཙམ་མི་མང་གི་ད་དངོས་གནས་ད་གཞུང་ཟེར་ཡ་དེ་འདི་རེད་བ། ད་ཀ་རབ་ཤན་ཤུགས་ཆེན་པོ་ཡོད་ན་ཨ་ནི་མི་མང་ཡིན་ན་བི་དགའ་གི་མི་འདུག་བ། ད་དངོས་གནས་བྱས་ན་པུ་ལིས་དེ་ཚོ་ལ་ཅིག་ཆ་སོང་ན་མི་མང་གི་སྲུང་སྐྱོབ་བྱེད་ཀྱི་རེད་བ། ད་འདི་འདི་ཡིན་མ་ད་ཁོང་ཚོ་བལ་ཡུལ་ལ་ད་སྲུང་སྐྱོབ་སྐོར་བྱེད་ཀྱི་མི་འདུག་པུ་ལིས་ལ་གཏོང་གི་འདུག་བ། ད་ཁོང་ཚོ་ནམ་རྒྱུན་ཨ་ནི་པུ་ལིས་ཁོ་རང་ཚོ་གི་བྱེད་སྟངས་དེ་སྡུག་ཅག་ཡོད་བ། དེ་ལ་ད་ཁོ་རང་ཚོ་ཚང་མས་ཧ་གོ་ནས་ད་གཏོང་གི་ཡོད་རེད་བ། གཞན་མ་ད་སྲུང་སྐྱོབ་བྱེད་ཀྱི་རེད་བ། འདི་ནས་ད་གཞུང་གི་དཔོན་པོ་ལས་བྱེད་ད་ཧ་ལམ་མང་ཆེ་ད་ཁོང་ཚོ་མ་འོས་ལས་ཀ་བྱེད་ཡ་དེ་100%ནས་100་ད་བྱེད་ཀྱི་ཡོད་བ། དེ་ཁོང་ཚོ་ཧ་གོ་གི་རེད། མི་མང་གི་དེ་གི་ད་སེམས་པ་བཟོད་དགོས་ཡོད་མ་རེད། དེ་མ་བཟོད་ཙང་ད་གང་བྱུང་མང་བྱུང་བྱེད་ཀྱི་ཡོད་རེད། དེ་ཡིན་ཙང་མ་ད་ང་རང་གི་དེ་བོད་ཀྱི་ང་རང་ཚོ་བལ་ཡུལ་ན་བོད་པ་ཡོད་མཁན་ཚོ་སྐུ་མཁྱེན་ད་མ་འོངས་པ་ག་རེ་ཆགས་ཡོད་ང་ཚོ་སུ་གཅིག་ཤེས་མདོག་མ་དེ་བྱས་ནས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། བོད་པ་ཚོ་ལ་གཟབ་གཟབ་གནང་རོགས་གནང་ཆོག་འདུག་གང་ཡིན་ཟེར་ན་ནེ་པ་ལི་དེ་ཚོ་ད་བལ་ཡུལ་དེ་ཚོ་མི་སེར་དེ་ཚོ་གི་ཡང་གཅིག་གི་ག་རེ་ཟེར་དགོས་རེད། བསམ་བློ་མི་དྲན་དགུ་དྲན་དེ་འདྲའི་དྲན་སྲིད་ཀྱི་རེད། དེ་འདྲའི་བྱེད་དུས་ཙམ་བོད་པ་གི་བྱེད་སྟངས་དེ་ཚོ་གནང་བ་མ་རེད། དེ་འདྲའི་གཏོང་སྲིད་ཀྱི་རེད། ད་དེ་བྱས་ནས་གཟབ་གཟབ་མ་བྱས་ན་དང་པོ་ནས་འདི་བྱེད་རོགས་བྱེད་ཞུ་ཡ་ཡིན། ད་ང་རང་གི་ད་སེམས་འཚབ་ཐོག་ནས་ཞུ་ཡ་ཡིན་རེད་བ། དེ་ཡིན་ཙང་ནས་ཨ་ནི་གཅིག་གི་དེ་ནང་བཞིན་རྒྱ་གར་ནང་ང་རང་ཚོ་གཞིས་ཆགས་ལྡི་ལི་དང་དེ་ཚོ་ནང་ལ་ཟ་ཁང་ཆེན་པོ་དང་ཧོ་ཊེལ་རྫིག་པོ་མི་རྫིག་པོ་བོད་པ་རྫིག་པོ་འདྲ་མི་འདྲ་ཅིག་མ་བྱེད་རོགས་ཅེས་ཞུ་ཡ་ཡིན། དཀོན་མཆོག་གསུམ་དེ་ཚོ་མ་འོངས་པ་དཔེ་ཞེད་སྣང་ཚ་བོ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ད་དེ་དུས་ཙམ་པ་ནས་ཁྱོད་རང་རྒྱུ་དཔལ་འབྱོར་ཞེ་པོ་འགྲོ་སོང་བཏང་ནས་དཀོན་མཆོག་གསུམ་ངོ་སོ་ཆོ་ས་མེད་པ་ལ་མེ་བརྒྱབ་སོང་ན་པུ་ར་ནག་སོ་རེ་འགྲོ་གི་འདུག་བ། དེ་བྱས་ནས་དེ་འདྲའི་དྲག་གི་ཞེ་དྲག་མ་བྱེད་རོགས་ཞུ་ཡ་ཡིན། ཨ་ནི་ཚོང་ཁང་དང་དེ་ཚོ་གཅིག་གི་ཅ་ལག་འབོད་མི་གཅིག་ཤོད་ད་དེ་ཚོ་ཡོད་བ་དེ་ཏིས་ཏིས་སྦྱིན་པ་བཏང་དགེ་བ་སྒྲུབ་མི་ལ་སྐྱོ་བོ་ལ་ཉམ་ཐག་རོགས་པ་བྱེད་དེ་འདྲ་བྱས་ནས་ཚོགས་བསགས་ནས་པེ་ཤ་དེ་བྱས་སོང་ན་གཅིག་གི་ག་རེ་ཟེར་དགོས་རེད། སོ་སོ་བསོད་ནམས་བསགས་ཡ་རེད་མ་གཏོགས་གཅིག་ཞེ་པོ་དཔལ་འབྱོར་ཞེ་པོ་ཡོད་དོ་ཇི་ག་བྱས་ཉི་མ་གཅིག་དེ་འདྲ་བྱས་བཅོམ་ཚོད་དེ་དུས་སྒོར་མོ་གཅིག་ངོ་སོ་མེད་པ་དང་ནི་པུ་ར་མེ་བརྒྱབ་དེ་ནི་མེད་པ་ཆགས་སོང་ན་སྡུག་གྱོང་རེད་བ། ད་བལ་ཡུལ་གྱི་དཔོན་པོ་དེ་མཐོང་གི་འདུག་བ། མི་ནི་སི་ཊར་དེ་ཁང་པ་པུ་ར་ཡིན་མིན་ཟེར་ཟེར་པུ་ར་མེ་བརྒྱབ་སོང་བ། ད་དེ་ནང་ལ་ཌའི་མོན་ཡོད་ན་རུང་གསེར་ཡོད་ན་རུང་པེ་ཤ་ཡོད་ན་གང་ལྟར་ཚར་ད་པུ་ར་མེད་པ་བཟོས་ཚར། ད་དེ་ལ་དུས་ངོ་སོ་སྒོར་མོ་གཅིག་ཡོད་མ་རེད། མི་ལ་སྦྱིན་པ་སྒོར་མོ་གཅིག་བཏང་མ་པ་ཚང་མ་མེ་ལ་བརྒྱབ་ཚར། ད་དེ་འདྲའི་ར་ཆགས་ཀྱི་རེད་བསམ་གྱི་འདུག་ར། དེ་ཡིན་ཙང་ང་བོད་པ་ཚོ་ལ་ཡིན་ན་ཞུ། དེ་ས་གནས་ལྡི་ལི་དེ་ངས་ཚོ་ཁང་པ་རྫིག་པོ་ཧོ་ཊེལ་རྫིག་པོ་ཞུ་དེ་འདྲ་དེང་སང་བོད་པ་ཚོ་ཞུ་བྱེད་ཀྱི་འདུག་དེ་ཚོ་གཟབ་གཟབ་བྱེད་རོགས་གྱིས། མ་འོངས་པ་རྒྱ་གར་གཞུང་གིས་ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད། ད་རྒྱ་གར་མི་མང་མི་སེར་ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད། ད་གཟབ་གཟབ་མ་བྱས་ན། དེ་ཡིན་ཙང་འདི་ནང་བཞིན་ང་རང་ཚོ་བོད་པ་ཚང་མ་ལོ། ང་རང་ཚོ་ཚང་མ་ལོ་སྐྱབས་བཅོལ་ནང་བཞིན་བསྡད་རོགས་གནང་ཞུ་ཡ་ཡིན་རེད་བ། དྲང་མོ་ད་ཁྲ་ཁྲ་བི་ཁྲི་འདྲ་མི་འདྲ་ཞེ་དྲག་མ་བྱས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཉེན་ཁ་ཆེན་པོ་འདུག་བ། ད་ད་ལྟ་ནེ་པཱལ་གཅིག་ད་ལྟ་ནེ་པཱལ་གཞུང་གཅིག་བྱས་རེད། དེ་འདྲ་མ་འོངས་པ་དེ་འདྲ་རྒྱ་གར་ཡོང་སྲིད་ཀྱི་རེད། རྒྱ་ནག་ཡོང་སྲིད་ཀྱི་རེད། ག་བ་ཡིན་ན་ཡོང་སྲིད་ཀྱི་རེད། ད་དེ་སུ་གཅིག་བཤད་འདུག་མ། ད་ད་རེས་དེ་བསྟན་ལ་ད་འཛམ་བུ་གླིང་ན་དེ་འདྲ་ཡོད་རེད་ལ་ད། འདི་ཡིན་ཙང་མ་ད་ཀ་རབ་ཤན་ལུང་པ་ལུང་པ་མང་ཆེ་ད་མ་འོས་བྱེད་ས་ལུང་པ་མང་པོ་ལ་དེ་ཉེན་ཁ་དེ་ཤུགས་ཆེན་པོ་ཡོད་རེད། ག་ཟེར་ན་ད་མི་མང་གི་གཞུང་ཡག་པོ་ཡོད་ན་མི་མང་གིས་དགྲ་བྱེད་ཀྱི་མ་རེད་བ། མི་མང་ཁོ་རང་ཚོ་གིས་ཨན་ཌར་སི་ཊེན་ཌི་བྱེད་ཐུབ་ཀྱི་རེད་བ། ད་གཞུང་མ་འོས་སྡུག་ཅག་མ་འོས་དེ་འདྲ་ད་ཉི་མ་གཅིག་རྒྱ་མི་ཡོང་གི་རེད། ད་དེ་ཡོང་ཐག་ཆོད་ཡོང་གི་རེད། རྒྱ་མི་མ་འོས་རྐྱང་རྐྱང་རེད་བ། གཞུང་མ་འོས་རྐྱང་རྐྱང་རེད། དེ་འདྲའི་རྐྱང་རྐྱང་བྱེད་བསྡད་ཀྱི་རེད་བ། ད་ཉི་མ་གཅིག་ཏན་ཏན་རྒྱ་ནག་ལ་དེ་འདྲའི་ཤུགས་ཆེན་པོ་ད་རེས་བལ་ཡུལ་གྱི་དཔེ་དེ་མཐོང་གི་རེད། དཔེ་དེ་མཐོང་ཙང་ད་རྒྱ་མི་གིས་ཏན་ཏན་དེ་ཉི་མ་གཅིག་དེ་འདྲ་ཡོང་གི་རེད། ག་ཟེར་ན་རྒྱ་མིའི་མི་མང་ཞེ་པོ་དེ་སྡུག་པོ་མྱངས་བསྡད་ཡོད་རེད་ད། རེད་བ། དཀའ་ངལ་དཔེ་ཆེན་པོ་ན་ཡོད་རེད། ད་རྒྱ་མིའི་མི་མང་ག་ཚོད་དཀའ་ངལ་ཆེན་པོ་ད་ལྟ་ང་ཚོ་གསར་འགྱུར་དང་ག་ཚོད་མང་པོ་མཐོང་གི་འདུག་དྲང་པོ་བཤད་ན། ཅིག་ཀ་རབ་ཤན་རྐྱང་རྐྱང་རེད་བ། དཔེར་ན་དངོས་ཡོད་དང་བཙན་དབང་རྐྱང་རྐྱང་བྱས་ནས་ད་ད་ལྟ་མི་མང་འདུག་སེ་ཟིན་བཞག་ཡོད་རེད་བ། འདུག་སེ་ལྟར་ཉི་མ་གཅིག་མི་མང་གྱེས་ཀྱི་རེད། ད་བལ་ཡུལ་ནང་བཞིན་གྱེས་ཡོང་གི་རེད། ད་དུས་ཚོད་སླེབས། ད་བལ་ཡུལ་རྒྱ་མི་རྒྱ་ནག་པའི་ཤུགས་དུས་ཚོད་མགྱོགས་པོ་སླེབས་རེད། ད་དེ་སླེབས་ཀྱི་རེད། ད་དེ་འདྲས་ཅིག་སླེབས་སོང་ན་རྒྱ་ནག་མི་མང་ད་ལྟ་རྒྱ་ནག་མི་མང་ཤུགས་ཆེན་པོ་ག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་ན། རྒྱ་ནག་དཔོན་པོ་དེ་ཚོ་ལམ་སང་མེ་མདའ་རྒྱ་མི་བསད་བཞག་འདུག་བ། བལ་ཡུལ་ལ་འདི་ཡོད་མ་རེད། བལ་ཡུལ་ལ་དམངས་གཙོ་རེད་བ། དམངས་གཙོ་ཡོད་དུས་མེ་མདའ་རྒྱག་ཆོག་ཆོག་མི་འདུག་བ། ཁོ་བཀའ་དང་གཅིག་ལེན་ན་མ་གཏོགས་རེད་བ། ཁྱད་པར་འདི་ཡོད་རེད། ད་འདི་གི་ད་ལྟ་རྒྱ་ནག་མི་མང་གི་ཞེ་དྲག་ནུས་པ་ད་ལྟ་ཤུགས་ཆེན་པོ་བྱེད་དུ་བྱེད་ཀྱི་ཡོད་རེད། ཉི་མ་ཊུར་ན་མེན་ཊི་བྱེད་སོང་མི་ཁྲི་མང་པོ་དེ་འདྲས་བྱེད་རོགས། ཡིན་ནའི་རྒྱ་ནག་གི་ཊེང་བཏང་དགོས་བྱས་ན་མེ་མདའ་རྒྱག་དགོས་བྱས་ན་གང་ལྟར་དེ་འདྲས་བྱས་ནས་མེད་པ་བཟོས་རོགས། དེ་ནང་བཞིན་ད་ང་ཚོ་མི་མང་པོ་ཤི་ན་མི་མང་གིས་ཅིག་ཡང་ཁོང་ཚོ་དེ་བྱེད་ཐུབ་མི་འདུག་བ། དེ་བྱས་ནས་ད་རྒྱ་ནག་ཏན་ཏན་ཉི་མ་གཅིག་མ་གཅིག་ག་ཟེར་ན་ད་སྡུག་ཅག་དེ་མང་པོ་མང་པོ་སླེབས་སོང་ན་ད་ད་ལྟ། རྒྱ་ནག་ནང་ལོགས་ལ་ཁོ་རང་ཚོ་ཟ་ཡ་འཐུང་ཡ་དེ་ཚོ་དཔེ་དཀའ་ངལ་ཆེན་པོ། ལས་ཀ་དཀའ་ངལ་ཆེན་པོ། པེ་ཤག་དཀའ་ངལ་ཆེན་པོ་དེ་འདྲ་མང་པོ་ཞིག་ཡོད་འདུག་ད་ག་ཚོད་འུ་ཐུག་ཅིག་གི་ཐབས་རྩོད་མེད་པ། ཨ་ནི་ཆུ་ལོག་གི་ཁང་པ་འཁྱེར་བ་སོགས་ད་ཁ་སྒོ་གང་སོང་ཆ་མེད་ག་ཚོད་བྱས་མེད་པ་དེ་འདྲ་ཅིག་འུ་ཐུག་དུས་ཉི་མ་གཅིག་དེ་འདྲ་རྒྱ་ནག་དེ་འདྲ་ཤུགས་ཆེན་པོ་ཡོང་གི་རེད། ད་དེ་ཞེད་སྣང་ཚ་པོ་དཔེ་རེད། ད་དེ་ཡིན་ཙང་མ་ནས་ད་ད་རེས་ང་རང་ཚོ་བལ་ཡུལ་ཡུལ་ལ་ཨ་ནི་ང་རང་ཚོ་བོད་མི་ཡོད་དོ་ཚོས་ཚང་མས་ཀྱི་སྨོན་ལམ་རྒྱག་རོགས་གནང་ཞུ་ཡ་ཡིན། བལ་ཡུལ་ལ་ཡ་ད་གང་མགྱོགས་མགྱོགས་ཅིག་གི་ཁོ་རང་ཚོ་ཡག་པོ་ཡོང་བ་ཤོག་སྨོན་ལམ་དང་ཁོ་རང་ཚོ་ད་ཅིག་གི་རྐྱེན་བར་ཆད་དེ་མ་ཡོང་བ་ཤོག་ད་དེ་སྡུག་ཅག་དེ་འདྲ་མ་ཆགས་པ་ཤོག་སྨོན་ལམ་རྒྱག་ཡ་རེད་རོ། ཨ་ནི་དེ་འདྲའི་འདྲ་ཞིག་ཞུ་འདོད་བྱུང་། ད་གཙོ་བོ་དེ་ངས་ཞུ་ཡའི་གཙོ་བོ་དེ་གང་ཡིན་ཟེར་ན། ང་རང་ཚོ་བོད་པ་སྐྱབས་བཅོལ་བ་བོད་པ་ཚང་མ་ལ་གཟབ་གཟབ་གནང་རོགས་གནང་། མ་འོངས་པ་ང་ཚོ་ག་རེ་ནས་ཧ་གོ་མ་རེད། དེ་ཡིན་དུས་བལ་ཡུལ་ཡོད་མཁན་དེ་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། འོ་ད་དེ་ཚོ་ང་ཚོ་བོད་གཞུང་གི་ནས་ད་དགོངས་པ་བཞེས་ཡ་རེད། བལ་ཡུལ་ནང་ཡོད་རྒྱུ་བོད་པ་ཚོ་ལ་ག་འདྲས་བྱེད་དགོས་འདུག་བྱེད་དགོས་མི་འདུག་ད་མ་བྱས་ན་རྗེས་མ་མ་འོངས་པ་ག་རེ་ཆགས་སྲིད་ཀྱི་རེད། ང་ཚོ་སུ་གཅིག་བཤད་ཐུབ་ཀྱི་མ་རེད། དེ་ཡིན་ཙང་མ་ནས་ང་རང་ཚོ་ཚང་མ་ལ་གཟབ་གཟབ་གནང་རོགས་གནང་། ང་རང་ཚོ་བོད་པ་མི་གཅིག་འཕྲོ་བརླག་འགྲོ་ན་ཕངས་པོ་རེད། ང་ཚོ་བོད་མི་མི་ཉུང་ཉུང་རེད་རོ། འདི་ད་རེས་སེམས་པ་མ་བཟོད་ནས་ད་ག་སེ་ང་བརྙན་ཐུང་ཛ་དྲག་དེ་འདྲ་ཞིག་བཟོས་ཡིན། ཅིག་ངས་སྐད་བཤད་རྒྱུ་དེ་ནོར་ཡོད་ན་དགོངས་དག་ཞུ་ཡ་ཡིན་རོ། ངས་ཁྱེད་རྣམ་རྟོག་ལངས་ངེས་མེད། ད་ངས་དྲང་པོ་བཤད་རོ། འདི་བྱས་ན་མ་འོངས་པ་ཉེན་ཁ་ཆེན་པོ་ཡོད་རེད་རོ། གང་ཡིན་ཟེར་ན། ཅིག་གི་ད་ང་རང་ཚོ་སོ་སོ་སྐྱབས་བཅོལ་ཡིན་ཚར་ཙམ་པ་ནས་ཨ་ནི་སྐྱབས་བཅོལ་ནང་བཞིན་ཅིག་གི་ད་དེང་སང་སྐྱབས་བཅོལ་ལ་ཡས་རྒྱབ་སྐྱོར་བྱས་ཏེ་ཧ་ལམ་ཉུང་ཉུང་འདུག་བ། དེ་གི་གཟབ་གཟབ་མ་བྱས་ན་ཉེན་ཁ་ཆེན་པོ་ཡོད་རེད་བསམ་གི་འདུག་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་རྒྱ་གར་ལ་འགྲིག་འགྲོ་གི་རེད་དེ། ད་བལ་ཡུལ་ག་འདྲས་ར་ཆགས་ཡོད་མེད་ངས་ཧ་གོ་མེད་རོ། དེ་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། དེ་འདྲས་ར་ཞུ་འདོད་བྱུང་སོང་། དགོངས་དག་ཞུ་ཡ་ཡིན། སྐད་ཆ་ནོར་ཡོད་ན།